གང་གི་བློ་གྲོས་དག་ཀྱང་ཤུལ་མ་མེད་པའི། གཞོན་ནུ་དྲི་མེད་ཀུན་ལྡན་བདག་ལ་གསོན། གནས་ཆེན་འདིར་ལོ་ནི་10་སོང་ངོ་། ཧར་ལམ་ཟླ་དྲུག་ཚུར་ལམ་ཟླ་བ་དྲུག་ལོ་འདིའི་རང་ཡུལ་ཕེབས་པ་སྙམ་པ་འདུག་དེ་ཕྱིར་དལ་གྱིས་བྱོན་ན་མི་ལེགས་སམ། དེ་ཟེ་ཡ་ར་ཤི་དུས་རྒྱལ་བུ་ཁོང་རིག་གི་ཕྱིར་ར་འདག་སོང་གི། བཟང་མོ་མ་ཡེངས་དར་ཅིག་བདག་ལ་ཉོན། ཐུབ་པའི་ལུང་བསྟན་ནགས་ཁྲོད་དམ་པ་འདིར། མི་མཐུན་གཡེང་བའི་ཅ་ཅོ་རབ་སྤངས་ཏེ། ཏིང་འཛིན་དགའ་ལྡན་བདེ་བའི་གནས་འདིར། དགེ་སྦྱོང་འཕེལ་བའི་མི་འགྲོ་དེ་རུ་སྡོད། དགེ་སྦྱོར་འཕེལ་བའི་མི་འགྲོ་དེ་རུ་སྡོད། རྒྱལ་བུ་གི་དེ་གསུངས་པས་ཕྱིར་ར་བསམ་གཏན་ན་བཞུགས་བཏང་ཟིག་དེ་ནས་བཙུན་མོ་མན་དེ་བཟང་མོ་ནགས་གི་མཐའ་ཀ་ཟིག་ག་སིལ་ཏོག་བཙལ་གི་སོང་དུས་ད་སོ། ནགས་དེའི་ནང་གི་ལྕགས་ཀྱི་གི་སྤུ་ཡག་པ་ཅན་གི་ནེ་ཙོ་སྨན་མཁན་ཟིག་ག་ཐུག་གི། བཟང་མོ་གི་ནེ་ཙོ་དེ་འདི་ཟེར་ཟིག་མཛེས་སྡུག་དམ་པའི་བྱ་ཆེན་སྨན་མཁན་ཁྱོད། ཡིད་འོང་མཛེས་ཤིང་ལྷག་པར་མོས་པ་དང་། མགྲིན་པ་ཁ་དོག་ལེགས་ཤིང་དམར་བའི་མཆུ། མི་མེད་འདིར་ཆེན་པོ་འདིར་སླེབས་ཚེ། རོ་མཆོག་ལྡན་པའི་མི་ཟད་མེད་པའི་སྣ། ནགས་ཀྱི་དཀྱིལ་དུ་ཤིང་ཏོག་མཚར་དུ་འོང་། འདབ་ཆགས་བྱ་ཡི་ལུས་ལ་སྨྲ་ཤེས་མཁན། བདག་ལ་དགོས་པའི་འབྲས་བུ་གང་ན་མང་། བྱ་ཆེན་ཁྱོད་ཀྱིས་བདག་ལ་བསྟན་དུ་གསོལ། བྱ་ཆེན་ཁྱོད་ཀྱིས་བདག་ལ་བསྟན་དུ་གསོལ། བཙུན་མོ་གི་དེ་ཟེ་སིལ་ཏོག་ཡོད་ས་ཟིག་དྲིས་དུས་ད་སོ། ནེ་ཙོ་དེ་སྡོང་བོའི་རྩེ་གི་ཧར་རྒྱུག་ཚུར་རྒྱུག་འོར་མ་གསུམ་མ་ཡེ་ལས་དེ། ཁ་ཕྱིར་ར་འཁོར་རེ་བཟང་མོ་འདི་ཟེར་གི། གཞོན་ནུ་ལང་ཚོ་ལྡན་པའི་བཟང་མོ་ཁྱོད། ལྟ་བའི་མདོག་ལེགས་འཇམ་ཞིང་དྲི་མཆོག་ལྡན། ཡིད་འོང་འདོད་དགུ་རུ་སྤྱོད་ལྡན་པ་ཡི། ཁྱོད་ཀྱི་བཞིན་ནི་ཟླ་བ་ཉ་གང་འདྲ། བདག་ཡིད་ཁྱོད་ལ་སོང་བའི་རྒྱ་མཚོར་ལྷུང་། འཛིན་པའི་མདངས་ལྡན་ལྷ་མོ་ཁྱོད་མཐོང་དགའ། གང་འདོད་འབྲས་བུ་བདག་གིས་བསྟན་པར་བྱ། གང་འདོད་འབྲས་བུ་བདག་གིས་བསྟན་པར་བྱ། དེ་ཟེར་ནས། ནེ་ཙོ་གི་བཟང་མོ་སིལ་ཏོག་མང་ས་ཟིག་ག་ཁྲིད་ལས་སོང་བས། ཨར་མའི་སྡོང་བོ་ཟིག་གི་རྩེ་མོ་གི་སིལ་ཏོག་མང་བོ་ཐང་ང་ཧ་བས། དེ་ནས་བཙུན་མོ་མན་དེ་བཟང་མོ་སིལ་ཏོག་གི་ཡིད་ཚིམ་སོང་བས་ནས་ཁ་ཕྱིར་ར་འཁོར་རེ་ནེ་ཙོ་འདི་ཟེར་ཟིག་འདབ་ཆགས་མཁའ་ལ་འཕུར་བའི་རྫུ་འཕྲུལ་ཅན། འབྲས་བུ་བདག་ཚིམ་དགེ་ལྡན་ཆོས་བཟང་གི། རིགས་མཐུན་རྣམས་དང་ལེགས་པར་རྩེ་མཛོད་ལ། བདེ་བར་བཞུགས་ཤིག་རིགས་མཐུན་བྱ་ཡི་ཚོགས། བདག་ཀྱང་སླར་ཡང་མྱུར་དུ་མཇལ་བར་སྨོན། བདག་ཀྱང་སླར་ཡང་མྱུར་དུ་མཇལ་བར་སྨོན། དེ་ཟེར། དེ་ནས་ནེ་ཙོ་དེ་སྡོང་བོའི་རྩེ་གི་ཐུར་ར་བབས་པས། གོམ་པ་80་གི་ལམ་མ་བཙུན་མོ་མན་དེ་བཟང་མོ་ནེ་ཙོ་གི་སྐྱེལ་མ་ཡས་ཟིག། དེ་ནས་ནེ་ཙོ་གིས་དགེ་ལྡན་བཟང་མོ་འདི་ཟེར་ཟིག། དགེ་ལྡན་ལུས་མཛེས་རིགས་བཟང་ཚུལ་ལྡན་ཁྱོད་ལས། མཛེས་པའི་སྤྱོད་པ་ཡིད་འོང་ལྷ་མོ་གཟུགས། ཨུཏྤལ་འཛུམ་བག་ཅན་ཁྱོད་བདེ་བར་བྱོན་ནས། ཚེ་འདི་མ་འཕྲད་ཕྱི་མར་མཇལ་བར་སྨོན། དེ་ཟེར་དང་ནེ་ཙོ་ཕྱིར་ར་བུད་ད། དེ་ནས་བཙུན་མོ་མན་དེ་བཟང་མོ་ཚུར་ར་ཡོང་གོ་ནོའི་ལམ་ཁ་ན། ཆུ་དྲག་པོ་ཟིག་ལྷང་ལྷང་བཞུར་གོ་ནོ་རིག་གི། བཟང་མོ་མུར་གི་སེམས་མ། ཨ་ཙི། ཆུ་འདི་ད་སྦས་ཏེ་ཡི་ཟིག་ག་ད་བཞུར་གི་ཡོད་རྒྱུ་རེད། ངི་ཞ་ཡི་མྱིང་སྲིང་གསུམ་པོ་ད་ཆུ་འདི་ད་ཐུག་རྒྱུ་རེད་བསམ་མས་ནས། མུར་གི་ཆུ་ཁ་གི་ཡང་སེམས་སྐྱོ་ནོ་གི་མགུར་འདི་བཞེངས་ཟིག། ཆུ་མཆོག་དར་དཀར་ལུས་ལ་གྱོན་པའི་ཆབ། བཀྲེས་སྐོམ་དབུལ་ཕོངས་སེལ་བའི་བདུད་རྩིའི་ཆུ། དྭངས་ཤིང་རྒྱུན་ཆད་མེད་པའི་བསིལ་བའི་ཆབ། ཤིན་ཏུ་ཡིད་འོང་སྙན་པའི་སྒྲ་སྒྲོག་ཅིང་། ཐག་རིང་ས་དེ་འབྱོན་པའི་ལམ་ཁ་ན། བདག་གི་མྱིང་སྲིང་གསུམ་དང་འཕྲད་ལས་ཆེ། འཕྲད་ན་ང་ཡི་འཕྲིན་འདི་ཁྱོད་ལ་བསྐུར། ཡབ་ཡུམ་སྐུ་ཁམས་བཟང་ཞིང་བདེ་བར་ཡོད། མཛེས་སྡུག་རིགས་ལྡན་གསུམ་གྱི་ཚེ་ལ་ཡང་། གློ་བུར་ནད་ཀྱི་བར་ཆད་མེད་ལས་ཆེ། ཡབ་ཡུམ་སྲས་ཀྱི་གྲལ་ནས་ཡུན་རིང་བའི། ཡུན་རིང་བར་དུ་ཐུགས་ཡིད་སྐྱོ་ནོ་བདེན། སྙིང་དང་བྲལ་བའི་སྡུག་བསྔལ་བྱུང་ལགས་ཏེ། ལན་གཅིག་ཐོག་ཏུ་མི་འཁུར་ཁ་མེད་བྱུང་། ལོ་ནི་གཅིག་གཉིས་འགྲོ་བ་མྱུར་དུ་ཡོད། ཡབ་ཡུམ་སྲས་ཀྱིས་མྱུར་དུ་མཇལ་བར་ཡོད། དེ་ཟེར་དང་བུད་སོང་ཟིག། དེ་ནས་ཞ་ཡི་མྱིང་སྲིང་གསུམ་པོ་ཆུ་ཆེ་བོ་དེའི་ཁ་ཤིང་ཐུ་གི་ཡོང་དུས། ཆུ་དེའི་ནང་གི་སྒྲ་གྲགས་གི་ཨ་མ་གི་སྐད་སྐུར་དུ་ས་བོ་ལས་བཤད་བཏང་ཟིག། ཞ་ཡི་མྱིང་སྲིང་གསུམ་པོས་ཕ་མ་གཉིས་ཀ་དྲན་ནོའི་སྟབས་ཀྱིས་ཕ་མ་གཉིས་ཀའི་མྱིང་གི་བས་ངུས་ཟིག། དེ་ནས་ཞ་ཡི་གསུམ་པོའི་ནང་གི་སྲིང་མོ་ཆུང་ངུ་ལག་མཛེས་མ་ཟིག་གོ་ནོ་དེ། རི་མགོ་མཐོན་པོ་ཟིག་གི་རྩེ་མོ་སོང་དུས། ནམ་མཁའ་གི་ཚུར་ར་བྱ་ཀ་ལ་བང་ཀ་ཟིག་གི་གསུང་སྙན་སྒྲོག་ཞོར་ར་འཕུར་ཡོང་གོ་ནོ། ལག་མཛེས་མ་སེམས་སྡུག་གི་ནས། བྱ་འདི་དག་གོ་ད་འདི་རུ་ཧ་ཤང་གི་ཕྱོགས་ད་འཕུར་རྒྱུ་ཡིན་ནི་རེད། ང་ཕ་མ་གཉིས་ཀ་ད་བྱ་འདི་གཉིས་ཀྱིས་རིག་ནི་རེད། དེས་ན་ད་ངས་བྱ་འདི་སྐད་ཅིག་བསྐུར་དགོ་གི་བསམ་མས། ཞི་མོ་ལག་མཛེས་མ་གི་ཁ་ནམ་མཁའ་འཁོར་རེ་བསྡད་བཞག་གི་བྱ་དེ་མགུར་འདི་བཞེངས་ནི་རེད། འདབ་ཆགས་གངྒཱར་འཕུར་བའི་ཉམས་དགའ་བའི། ཀ་ལང་གི་གསུང་སྙན་ཅི་རུ། ཀ་ལའི་གསུང་སྙན་ཐོས་པས་བདག་ཡིད་སྐྱོ། བྱ་ཆེན་ཁྱོད་ཀྱི་ཐུགས་ཡིད་མ་འཚབ་པར། ཁོ་མོ་སྐྱོ་བའི་ཐད་དུ་ཐུགས་གསན་མཛོད། བྱ་ཆེན་འདི་རེ་ཕྱོགས་ལ་གཤེགས་ལེགས་སམ། བྱ་ཆེན་ཁྱོད་ཉིད་འབྱོན་པའི་ལམ་ཁ་ན། བདག་གི་ཡབ་ཡུམ་གཉིས་ཡོད་འདི་སྐད་གསུངས། ཡབ་ཡུམ་སྐུ་ཁམས་བཟང་ཞིང་བདེ་ལེགས་སམ། འདི་ན་བདག་ཅག་ལྕམ་དྲལ་གསུམ་པོ་ལ། གློ་བུར་ནད་ཀྱི་བར་ཆད་མ་བྱུང་ཡང་། ཡབ་ཡུམ་གཉིས་དང་བྲལ་བའི་སྡུག་བསྔལ་གྱིས། རང་སེམས་སྐྱོ་ནས་ཉིན་མཚན་མི་འགྱོ་བའི། བདག་ཅག་ལྕམ་དྲལ་གསུམ་ལ་ཐུགས་རྗེས་གཟིགས། མྱུར་དུ་མཇལ་བའི་གསུང་འཕྲིན་བྱུང་ལགས་པས། མྱུར་དུ་མཇལ་བའི་མཐུ་དང་དབང་ཡོད་ན། ལྕམ་སྲིང་ཐུགས་ལ་དགོངས་ཏེ་མྱུར་དུ་བྱོན། ལྕམ་སྲིང་ཐུགས་ལ་དགོངས་ཏེ་མྱུར་དུ་བྱོན། ལག་མཛེས་མ་གི་དུ་ཟེ་བྱ་དེ་སྐད་བསྐུར་ཟིག། དེ་ནས་བྱ་དེ་བདུད་རིའི་ཕྱོགས་ག་འཕུར་རེ། ཡབ་ཡུམ་གཉིས་ཀ་སྐད་བསྐུར་ས་བོ་བཤད་བཏང་ཟིག། དེ་དུས་རྒྱལ་བུ་དྲི་མེད་ཀུན་ལྡན་ཡབ་ཡུམ་གཉིས་ཀ་སེམས་སྐྱོ་བའི་མྱིག་ཆུ་མང་ཤོར་ཟིག། མྱིག་ཆུ་དེ་ཐམས་ཅད་པོ་རྒྱ་མཚོ་ཟིག་མཆིས། རྒྱ་མཚོ་དེའི་ནང་གི་མེ་ཏོག་པད་མའི་སྡོང་བོ་ཟིག་སྐྱེས་ཟིག། མེ་ཏོག་པད་མའི་སྡོང་བོ་དེའི་ལ་ཁ་མེ་ཏོག་སྟོང་རྩ་ཟིག་ག་ལས། མེ་ཏོག་སྟོང་རྩ་གཅིག་གོ་དེ་སངས་རྒྱས་སྟོང་རྩ་ཟིག་འཁྲུངས་ཟིག། སངས་རྒྱས་དེ་ཐམས་ཅད་ཀྱི་ངོ་བོ་སྤྱན་རས་གཟིགས་འཁྲུངས་ཡས། ཡབ་ཡུམ་གཉིས་ཀྱིས་སྡོང་བོ་དེ་ཕྱག་དང་སྐོར་ར་ལ་སོགས་པ་མཆོད་བསྟོད་མང་བོ་ཡས་ཟིག། དེ་ནས་བཙུན་མོ་མན་དེ་བཟང་མོ་གིས་བྱ་ཡི་མྱིང་སྲིང་གསུམ་པོ་དྲན་ནུས་སྟབས་ཀྱིས་རྒྱལ་བུ་ཁོང་རིག་ཕྱག་འཚལ་ཡི་བསྡད་བཞག་ཡ་ར་འདི་བྱས་ནི་རེད། བློ་གྲོས་ལྡན་པའི་རྒྱལ་བུ་ཚུར་གསོན་དང་། གནས་ཆེན་འདི་རུ་ལོ་ནི་12་སོང་། ཕར་ལམ་ཟླ་དྲུག་ཚུར་ལམ་ཟླ་བ་དྲུག། ལོ་ནི་13་ཡབ་ཀྱི་བཀའ་ལས་ལྷག། ད་ནི་རང་གི་ཡུལ་དུ་འབྱོན་པར་ཞུ། སྙིང་དང་འདྲ་བའི་ལྕམ་སྲིང་གསུམ་པོ་དང་། ཕ་མ་ལ་སོགས་རང་ཡུལ་དྲན་པར་འདུག། བདག་ལ་བརྩེ་བས་དགོངས་ཏེ་ཕེབས་པར་ཞུ། བཙུན་མོ་གི་དུ་ཟེ་ཡ་ར་ཞུས་དུས། རྒྱལ་བུ་ཁོང་རིག་གི་ཐུགས་ཨ། ཡ་ད་ཁག་མེད་གི། བཟང་མོ་འདི་སེམས་སྐྱོ་བའི་བ་གི་མེད་ནོ་བདེན་ནི་རེད་ཐུགས་ཨ་ཤར་རེ། ཡ་བཟང་མོ་ད་མྱིག་ཆུ་ཧུ་གི་མ་འདུག་ར། ད་འུ་གཉིས་ཀ་ཡུལ་ཕྱིར་ར་འགྱོ་གསུངས་བས་ནས། རྒྱལ་བུ་དྲི་མེད་ཀུན་ལྡན་ཁོང་རིག་གདན་ཐོག་གི་ཡར་བཞེངས་ངེ་ལམ་མིན་པ་ཆི་ཡི་བཏང་ཟིག། དེ་དུས་རི་དེ་གནས་ནོ་གི་ལྷ་ཀླུ་ར་གནོད་སྦྱིན་གཅན་གཟན་ར་བྱ་གི་ཚོགས་ཐམས་ཅད་པོ་འདུས་ནས། རང་རང་གི་སྐད་བཏོན་ནས། རྒྱལ་བུ་ཡབ་ཡུམ་གཉིས་ཀ་ད་འོང་བཞུགས་ཟེ་མྱིག་ཆུ་མང་ཧུ་ཟིག། དེ་ནས་རྒྱལ་བུ་དྲི་མེད་ཀུན་ལྡན་ཁོང་རིག་གི་ཐུགས་ཨ། འདྲེ་སྲིན་ར་སེམས་ཅན་འདི་ཐམས་ཅད་པོ་སྙིང་རྗེ་ཐུགས་ཨ་ཤར་རེ། རྒྱལ་བུ་ཁོང་རིག་གི་ཕྱག་གཡས་པ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་ལས་ནས། གཅན་གཟན་རི་དྭགས་ཐམས་ཅད་ལ་འདི་གསུངས་ཟིག། འདྲེ་དང་འབྱུང་པོ་གནོད་སྦྱིན་དྲི་ཟ་དང་། སེམས་ཅན་མ་ལུས་སྲོག་ཆགས་ཁྱེད་རྣམས་ཀྱིས། ཡུན་རིང་ཕ་མ་ལྟ་བུའི་འདུ་ཤེས་དང་། གཉེན་གྱི་ཚུལ་དུ་བརྩེ་གདུང་བྱས་པས་བཟང་། ཡུན་རིང་འགྲོགས་པའི་མཐའ་མ་དེ་རིང་ཡིན། ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ལ། འདུ་བྱེད་མི་རྟག་མཚན་ཉིད་འདི་ཡིན་པས། ཁྱེད་ཅག་རྣམས་ཀྱང་ཆོས་ལ་དད་པར་གྱིས། རང་གིས་གཞན་ལ་གནོད་པ་མ་བྱེད་ཅིག། སྡེ་བར་སྡོད་ཅིག་རིགས་མཐུན་གྲོགས་པོའི་ཚོགས། ཚེ་འདིར་མ་འཕྲད་ཕྱི་མ་མཇལ་བར་སྨོན། ཚེ་འདིར་མ་འཕྲད་ཕྱི་མ་མཇལ་བར་སྨོན། དེ་གསུངས་ཡབ་ཡུམ་གཉིས་ཀ་ཕེབས་དུས་ཐ་སོ། སེམས་ཅན་དེ་ཐམས་ཅད་པོ་ཡིད་སྐྱོ་ནི་ཟིག་གི་ལོག་སོང་ཟིག་རྒྱལ་བུ་དྲི་མེད་ཀུན་ལྡན་ཡབ་ཡུམ་གཉིས་ཀ་དཀྱིལ་མ་ལམ་ཐོག་རོང་བར་དུ་ཡི་ལས་ཕྱིར་ར་བུད་ད། དེ་ནས་ཁི་གཉིས་ཀ་ཐུར་ར་ཕེབས་དུས། འོན་འདུས་ཀློང་གི་གནས་ཟེར་རྒྱུ་ཟིག་ག་ཕེབས་བཏང་ཟིག་དེ་ནས་བྲམ་ཟེ་ཟིག་ག་མྱིག་གཉིས་ཀ་མེད་ནི་ཟིག་གི་ལག་པ་སྲང་ཡེ་བསྡད་བཞག་གི། ཨ་རོ་ང་སྦྱིན་པ་ཟིག་ཟེར་དུས། རྒྱལ་བུ་ཁོང་རིག་གི་ཁྱོད་ཐོན་ནོ་དགའ་གི་ར། ད་ང་ཁྱོད་སྟེར་རྒྱུ་མེད་ལ་ཆི་ཟིག་སྟེར་དྲེ་གསུངས་དུས་ཐ་སོ་བྲམ་ཟེ་གི། ང་ཁྱོད་མྱིག་གཉིས་ཀ་བྱིན་ན་ཐང་ཟེར་ཟིག་དེ་དུས་རྒྱལ་བུ་ཁོང་རིག་ཐུགས་དགའ་ཡེ་ནས། ས་དེ་གི་སྐྱིད་དྲི་མེད་ལས་ཐང་ང་ཙོག་བཏང་ཡེ། ད་ནི་ཁོང་གི་སྦྱིན་པ་གི་མཐའ་རྫོགས་སོང་ནི་ཡིན་ཐུགས་ག་ཤར་རེ། ཡ་བཟང་མོ། ད་ཁྱོད་ངི་ལ་ཁ་ཆགས་པ་ར་ཞེན་པ་མ་ཡིན། ཇི་སྲིད་འཁོར་བ་ཐོག་མ་མེད་པ་ནས་ལུས་ཆི་མོ་ཟིག་བླངས་ཟིག་ར་དོན་མེད་དུ་ཚར་སོང་ཟིག་ད་ཐེངས་ངས་དོན་ཆེན་དུ་བསྒྲུབས་ན། ད་ཁྱོད་ང་གནོད་པ་མ་ཡིན་གསུངས་ནས། རྒྱལ་བུ་དྲི་མེད་ཀུན་ལྡན་གྱིས། ཕྱག་གཡས་པ་གི་རབ་ཏུ་རྣོ་བའི་གྲི་མིག་བཟུང་བས། ཕྱག་གཡོན་པ་གི་སྤྱན་གྱི་འོག་པ་འཐེན་ནས། གྲི་གི་རྩག་གིས་ཁྲག་ཆད་ཀྱིས་བུད་ཡོང་ཟིག་དེ་དུས་བཙུན་མོ་མན་དེ་བཟང་མོས་སྡུག་བསྔལ་གྱི་སྐད་ཆེན་པོ་བཏོན་ནས། སེམས་ཀྱིས་མ་བཟོད་ལ་རྒྱལ་བུའི་ལག་མགོ་འབྱར་བཏང་དུས་རྒྱལ་བུ་གིས་འདི་གསུང་གི། ཡ་བཟང་མོ་ད་ཁྱོད་ང་དུ་མ་ཡིན། དེ་ཡིན་ན་ཁྱོད་ང་ཤ་ཚ་ནི་མ་རེད། ཤ་མ་ཚ་ནི་རེད། འུ་གཉིས་ཀ་བསྐལ་པ་ར་བསྐལ་པའི་རིང་ང་མི་འཕྲད་རྒྱུ་གི་རྟེན་འབྲེལ་ལོག་འགྱོ་ནི་རེད། ངའི་སྦྱིན་པ་གི་གེགས་མ་བྱེད་ལ་སྡོད་གསུངས་ཡིན་ནས། སྤྱན་གྱི་ནང་ང་གྲིས་བསྐྱར་དུ་བཙགས་བླངས་བཏང་ཟིག་དེ་ནས་མན་དེ་བཟང་མོ་གི་བལྟས་ན་མ་ཁ་ས་འཁོར་རེ་རྒྱ་སོང་ཟིག་རྒྱལ་བུ་ཁོང་རིག་གི་སྤྱན་གཉིས་ཀ་ཕྱག་གི་མཐིལ་བླངས་ཡིན། བྲམ་ཟེ་གི་གཉིས་ཀ་གཅིག་བཏང་ཡིན། རྒྱལ་བུ་ཁོང་རིག་གི་འདི་གསུང་གི། ལེགས་པར་ཉོན་ཅིག་ལེགས་ལྡན་བྲམ་ཟེ་ཁྱོད་ལས། གཏོང་བར་དཀའ་བའི་མིག་གཉིས་ཁྱོད་ལ་སྦྱིན། ཁྱོད་སེམས་རྫོགས་ནས་སྲིད་གསུམ་མཐོང་བར་ཤོག་བདག་ལ་ནི་མེད་ཆོས་ཀྱི་སྤྱན་ལྡན་ནས། མ་རིག་མུན་སེལ་ཐར་བའི་སྒྲོན་མེ་ཤོག་བདག་གི་སྦྱིན་པའི་མཐའ་ཡང་རྫོགས་པར་ཤོག་རྒྱལ་བུ་གིས་དེ་གསུངས་བཏང་ཡིན། ཁོང་རིག་བདེ་མོ་ཡི་ལས་ཐང་གི་ཞིག་གིས་བསྡད་བཏང་ཟིག་དེ་ནས་བྲམ་ཟེ་གིས་མྱིག་གིས་གང་བལྟས་ན་ར་རིག་ཡིན་ནས། ས་ལྟ་རྡོ་ལྟ་ཟིག་གིས་ཁ་ཕྱིར་ར་འཁོར་རེ་ཡོང་ཡིན། རྒྱལ་བུའི་ཕྱག་འཚལ་ཡི་བསྡད་བཞག་ཡ་ར་འདི་ཞུས་ནི་རེད། བཀའ་དྲིན་ཆེའོ་རིགས་ལྡན་རྒྱལ་བའི་སྲས། ཅི་འདོད་སྦྱིན་པའི་མཚམས་བྱེད་སྙིང་རྗེ་ཅན། འཇིག་རྟེན་མུན་པ་སེལ་བའི་སྒྲོན་མེ་མཆོག་སྟོང་གསུམ་འགྲན་ཟླ་མེད་པའི་རྒྱལ་བུ་མཆོག་སྤྱིར་ནི་སེམས་ཅན་ཀུན་ལ་བཀའ་དྲིན་ཆེ། སྒོས་སུ་བྲམ་ཟེ་ལས་ངན་སྡུག་བསྔལ་སེལ། རྒྱལ་བུ་སྐུ་དྲིན་ཅན་ལ་ཕྱག་འཚལ་བསྟོད། རྒྱལ་བུ་སྐུ་དྲིན་ཅན་ལ་ཕྱག་འཚལ་བསྟོད། དེ་ཟེར་བསྟོད་པ་ཟིག་བཏང་ངས། བྲམ་ཟེ་དེ་ཉིན་གཅིག་མཚན་གཅིག་གི་ལས་སྦས་ཏེ་ཡུལ་ལ་བུད་སོང་ཟིག་དེ་ནས་གྲོང་ཁྱེར་གྱི་མྱི་ཐམས་ཅད་པོ་འདུས། ཁྱོའི་མྱིག་གཉིས་ཀ་ཆི་ཟིག་ལས་བུད་ཡོང་ད་ཟེར་དུས་བྲམ་ཟེ་གིས། ངའི་མྱིག་འདི་གཉིས་ཀ་རྒྱལ་བུ་དྲི་མེད་ཀུན་ལྡན་ན་གཙང་ནི་ཡིན་ཟེར་དུས། ཡབ་རྒྱལ་པོ་ར་འབངས་འཁོར་གཡོག་ཐམས་ཅད་པོ་ཡ་མཚར་སྐྱེས་ནས། རྒྱལ་བུ་དྲི་མེད་ཀུན་ལྡན་ན་བློན་པོ་ཟླ་བ་བཟང་པོ་འཁོར་དང་བཅས་པ་གདན་འདྲེན་ན་མངགས་བཏང་ཟིག་དེ་ནས་རྒྱལ་པོ་ཡབ་ཡུམ་གཉིས་ཀ་ཡུན་རིང་ང་ཟིག་འགོར་ནས་ར། བཙུན་མོ་མན་དེ་བཟང་མོ་རྒྱ་རྡོ་ནོ་ཕྱིར་ར་དྲན་པ་རྙེད་ལས་ཡར་ར་ལངས་ཡི་རྒྱལ་བུ་ཅིག་བལྟས་དུས། ཞལ་ངོ་ར་སྐུ་མདུན་ཐམས་ཅད་པོ་ཁྲག་གིས་གང་སྡོད་ནོའི་ཁྲོད་ན་བཞུགས་སྡོད་ནོ་རིག་ཡིན། མན་དེ་བཟང་མོ་གིས་མྱིག་ཆུ་ཕྱིས་ཞོར་ར་སྡུག་བསྔལ་གྱི་སྨྲེ་སྔགས་འདི་བཏོན་ཟིག་ ཨེ་མ་འཇིགས་པའི་ནི་ལོ་ནི་12་སོང་ཨེ། ད་ནི་རང་གི་ཡུལ་ལ་ལོག་ནས་ནི། དགའ་བའི་གཉེན་གྱི་ཚོགས་དང་འཕྲད་སྙམ་པའི། འབད་པ་དོན་མེད་སོང་ངོ་ཨ་ཙ་མ། ཀྱེ་ཧུད་ཀྱེ་ཧུད་འདི་འདྲའི་ལས་རིགས་ཨང་། ཀྱེ་ཧུད་ཀྱེ་ཧུད་འདི་འདྲའི་ལས་རིགས་ཨང་། དེ་ཟེར་སྐད་ཤུགས་ཀྱིས་ཧ་ལས་ཧེ་བཏབ་དུས་ད་སོ། རྒྱལ་བུ་ཁོང་རིག་གི་བཙུན་མོ་འདི་གསུང་གི། བཟང་མོ་མྱ་ངན་མ་བྱེད་ཆོས་ལ་འབུངས་ཨེ། ཚེ་རབས་འཁོར་བ་ཐོག་མཐའ་མེད་པ་ནས། ད་ལྟའི་མི་ལུས་འདི་ཡི་བར་དུ་ནི། སྔ་ཕྱི་ཐམས་ཅད་དོན་མེད་ལས་སུ་སོང་། ད་རེས་དོན་ཆེན་སྙིང་པོ་ལེན་པ་ལ། བཟང་མོ་ཁྱོད་རང་མྱ་ངན་མ་བྱེད་པར། ད་ཡང་འགྲོ་བའི་ཆོས་ཀྱི་ལམ་སྣ་དྲོངས་ཨེ། ད་ཡང་འགྲོ་བའི་ཆོས་ཀྱི་ལམ་སྣ་དྲོངས། རྒྱལ་བུ་གིས་དེ་གསུངས་པས། རྒྱལ་བུ་ཁོང་རིག་བཙུན་མོ་མན་དེ་བཟང་མོ་གི་ཆུ་ལས་ནས། འདུས་པ་ཧ་རི་ཟིག་གོ་ནོ་ཧེ་བའི་བཞུགས་སྡོད་དུས་ད་སོ། བློན་པོ་ཟླ་བ་བཟང་བོ་གཡོག་འཁོར་དང་བཅས་པ་རྒྱལ་བུ་ཡབ་ཡུམ་གཉིས་ཀ་བསུ་མ་ཡེད་གི་ཕེབས་བཏང་ཟིག། དེ་ནས་བློན་པོ་འཁོར་དང་བཅས་པ་ཐམས་ཅད་ཀྱིས་རྒྱལ་བུ་ཡབ་ཡུམ་གཉིས་ཀ་ཕྱག་འཚལ་ཡི་སྐོར་ར་ཡེ་ལས་ཡར་ར་ཞུས་ནི་རེད། ཀྱེ་ཀྱེ་བློ་དང་ལྡན་པའི་སྐྱེས་བུ་ཁྱོད་ལས། ཤིན་ཏུ་དཀའ་བ་མཛད་པ་འདི་ལྟ་བུ། ངོ་མཚར་ཆེ་བོ་ཡོན་ཏན་རྒྱ་མཚོའི་དཔལ། བདག་ཅག་འཁོར་འབངས་ཐུགས་སུ་འཛིན་ཕྱིར་དུ། བོ་དྷི་ཡུལ་ཕྱོགས་འབྱོན་པར་གསོལ་བ་འདེབས། བོ་དྷི་ཡུལ་ཕྱོགས་འབྱོན་པར་གསོལ་བ་འདེབས། དེ་ཟེར་སྙིག་ཆུ་མང་བོ་ཟིག། དེ་ནས་རྒྱལ་བུ་ཁོང་རིག་གིས་བློན་པོ་ཟླ་བ་བཟང་བོ་གི་མགོ་ཕྱག་བཞག་གི་བསྡད་བཞག་གི་འདི་གསུང་གི། ཟླ་བ་བཟང་བོ་འཁོར་བཅས་ཕེབས་ལགས་སམ། བདག་ཀྱང་མ་ཤི་གསོན་ཙམ་ཡོད་པ་ལགས། ཨ་ཅང་ཀུ་རེ་ཡོད་ནོ་ཟླ་བཟང་ཉོན། བོ་དྷི་ཡུལ་ཕྱོགས་ཆབ་སྲིད་བསྟན་གྱུར་ཏམ། ཡབ་ཡུམ་རྗེ་འབངས་སྐུ་ཁམས་བཟང་ལགས་སམ། ཡབ་ཡུམ་རྗེ་འབངས་སྐུ་ཁམས་བཟང་ལགས་སམ། དེ་ཟེར་འཚམས་འདྲི་ཟིག་ཡེ་ལས། དེ་ནས་བློན་པོ་ཟླ་བ་བཟང་བོ་ར་བཙུན་མོ་མན་དེ་བཟང་མོ་གཉིས་ཀྱིས་རྒྱལ་བུ་ཁོང་རིག་གི་གཡས་གཡོན་གི་ཆུ་ལས་ཐར་ར་ཡོང་ཟིག། དེ་ནས་ལམ་ཁ་ཟིག་གི་མ་ཟིག་ཧྲིལ་དུས་ད་སོ། རྒྱལ་བུ་ཁོང་རིག་གིས་སྨོན་ལམ་འདི་བཏབ་ནི་རེད། ཕྱོགས་བཅུའི་བདེ་གཤེགས་སྲས་བཅས་བདག་ལ་དགོངས། མན་དེ་བཟང་མོ་མྱ་ངན་སེལ་ཕྱིར་དང་། ཟླ་བ་བཟང་མོའི་བསམ་པ་རྫོགས་ཕྱིར་དུ། བདག་གི་མིག་གཉིས་སྔར་ལས་གསལ་བར་ཤོག། དེ་གསུངས་པའི་སྨོན་ལམ་ཟིག་བཏབ་དུས། སྐད་ཅིག་ཉིད་ལ་རྒྱལ་བུ་དྲི་མེད་ཀུན་ལྡན་གྱི་སྤྱན་གཉིས་ཀ་སྔུན་ན་བལྟས་ན་ར་གསལ་བོ་ཟིག་གི་ལོག་སོང་ཟིག། དེ་ནས་ཐམས་ཅད་པོ་དགའ་ཡེ་ནས་ཐར་ར་ཡོང་བའི་ལམ་ཁ་ཟིག་ན། སྔོན་གྱི་རྒྱལ་པོ་ཤིང་ཁྲི་བཙན་པོ་ཟེར་ཁོང་རིག་གི་ནོར་བུ་དགོས་འདོད་དཔུང་འཇོམས་བཙོང་ནོ་གི་རྒྱལ་པོ་དེ་ཡང་། རྒྱལ་བུ་དྲི་མེད་ཀུན་ལྡན་ཡབ་ཡུམ་འཁོར་དང་བཅས་པ་གདན་དྲངས་ཡས། མཆོད་པ་གི་ཐུགས་དགའ་ནི་ཟིག་ཡེ་ལས། སྔོན་གྱི་ནོར་བུ་དགོས་འདོད་དཔུང་འཇོམས་དེ་གཙོ་ཡེ་ལས། ནོར་བསམ་གྱིས་མི་ཁྱབ་པ་མང་བོ་འབུལ་ཡ་ར་འདི་བྱས་ནི་རེད། རྒྱལ་བུ་དམ་པ། ཁྱེད་ཀ་ཡུན་རིང་བོའི་བར་དུ་དེ་མོ་ཟིག་སྡུག་ག་བསྟན་ནོ་དེ་ང་ལན་སོང་ནི་རེད། བཟོད་པར་གསོལ་ཞིང་། ཁོའི་རྒྱལ་སྲིད་